ཚང་མ་ལོག་ལ་ཐོག་མར་དེ་ལ་སྐུ་ཁམས་བཟང་ཟེར་ནས་འཚམས་འདྲི་ཞུ་རྒྱུ་གཅིག་དང་། དེ་ནས་གཏམ་དོན་ཆེན་གྱི་གླེང་མོལ་དགོས་དུས་ཤོག་ལབ་རེད་ཟ། གྲོས་ཆེན་དེ་ཡི་ག་ཡོད་དུས་སོ་ཟེར་རེད། དེ་ལྟར་མ་སོང་ན་ད་ཁྱེད་ཚིག་ཁ་གཅིག་གཉིས་ཀྱི་ཞུ་དགོས་ཀྱི་འདུག་དེ་ཡང་དར་ནག་བ་ལ་ཨ་ཁུ་རྩམ་པ་ཟེར་ཡག་ཅིག་འདིའི་ནང་ལ་ནི་ཕྱོགས་ཤིག་ལོགས་ཤིག་མང་པོ་ཅིག་སྐྱེས་ནས། ད་ཁོ་ཟེར་དུས་སུ་གཅིག་གི་ཕྱོགས་གཏོགས་མིན་ཟེར། ཁོ་སྐྱེས་དམར་གྱི་མི་ཡིན་ཟེར། ཨོ་དངོས་གནས་ཞེ་པོ་ཅིག་ཡིན་ཟེར་གྱི་འདུག་བ། ཨོ་དེ་འདྲའི་མང་པོ་དེ་སྔ་མཐོང་མྱོང་ཚར་རེད། རིག་མྱོང་ཚར་རེད། ད་དེ་རིང་ཁ་སང་དུས་ཀྱི་མི་ཐམས་ཅད་ཡག་དྲགས་ནས་གྲལ་མགོ་ལ་སླེབས་ཡོད་མ་རེད་དེ། ཕྱིས་ཕབ་དུས་གྲལ་མགོ་ལ་སླེབས་ནས་སྤྱང་པོ་ཆགས་སུ་ཚར་རེད། སློབ་སྦྱོང་རིག་གནས་སྦྱངས་པ་ཡོན་ཏན་ཆེ་དྲགས་ནས། མྱིག་ཟིག་བསྡད་ཆོག་གི་མ་རེད་དེ། ད་སྣ་ཏོག་མང་པོ་བཏོགས་ནས་ད་མཐོང་སོང་བསྡད་ཆོག་གི་རེད། དེ་ལ་ད་མུ་མཐུད་ནས་མགོ་སྐོར་གཏོང་ས་རག་གི་མ་རེད་ཟེར། ཁྱོད་སྐྱེས་དམར་ཡིན། ཞེ་པོ་ཅིག་ག་རེ་མེད་གོ་ག་རེ་ཡིན། PM་1་བསྡད་ཆོག་ཡིན། ཅི་མེད་གོ་ཅི་ཙང་ན། འོ་དེ། སྔ་དྲོ་བོད་ཀྱི་སྲོག་བཅད་ན་ཕྱི་དྲོ་ཐ་གུ་ཁྲ་མ་ཁྲི་ལ་ཡིད་མི་ཆེས། མཚམས་ལ་སླེབས་ཏེ་ཡོད་ཟེར་ཞུ་ཡག་ཡིན། དང་པོ་དེ་ལ། དེ་ནས་ད་ཁྱེད་རང་ཚོ་གི་ག་དུས་ཡིན་ན་སྐྱེས་དམར་ལ་བསྟེན་མཁན་ཡིན་ཟེར་ནས་གཡག་ཟེར་འདྲ་ད་མང་པོ་ཅིག་བྱུང་བ་རེད། གང་ལྟར་ཞེ་པོ་སྐྱེས་དམར་ཡིན་མདོག་མདོག་ཨ་ནི་ཕྱོགས་རིས་ཆགས་སྡང་མེད་མདོག་མདོག་དེ་འདྲའི་ཅིག་གི་གདོང་པགས་ཅིག་ཁྱེར་ནས་མགོ་སྐོར་གཏོང་ཡག་ཐབས་ཤེས་གཏོང་རེད། ཨོ། དོན་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། སྐྱོང་མ་བྲག་ལ་ཚར་ན་ཡོབ་ཚོགས་ཆུ་ལ་བྱས་ནས། ད་རྟ་མགོ་རྒྱག་གོང་ཁྱི་མགོ་རྒྱག་གོང་བྱེད་ཡག་གི་ཐབས་ཤེས་ཐོག་ལ་ནུས་པ་གང་ཡོད་གཏོང་བསྡད་ཀྱི་ཡོད་པ་དེ་ང་ཚོ་གསལ་བོ་གསལ་བོ་ཧ་གོ་གི་ཡོད། མཐོང་ཐུབ་ཀྱི་ཡོད། ད་བཀའ་ཤག་གོང་མ་དེ་ཚོ་ལོ་ངོ་10་ཡི་གི་རིང་ལ་དངོས་གནས་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ཆབ་དཔལ་རིག་གསུམ་ཐོག་ལ་དངོས་གནས་ཧ་ལས་པའི་ཡར་རྒྱས་ཚད་མཐོན་པོ་ཅིག་གནང་ཡོད་རེད། བསྐྲུན་ཡོད་རེད། དེ་དངོས་གནས་ཤ་ར་མེད་ན་མཐོང་ཆོས་སུ་ཡོད་པ་དེ་རེད། དེ་ཡིན་ན་ཨ་ནི་དངོས་གནས་ཀྱི་ཕྱོགས་ཤིག་ལོགས་ཤིག་ཟེར་ཡག་དེ་ཨ་ནི་སྐེ་རེ་བཙོང་ནས། མིག་ཡུག་ཚོར་ཆུ་སྐྱེས་ནས། ཨ་ནི་བཙུན་པ་སྐྱ་བཤད་ཀྱིས་ནི་བསྟན་པ་གཅིག་སྒྲུབ་ཐབས་བྱས་ནས། ད་དེ་ལ་མར་འགྲིག་མ་སོང་ས་མང་པོ་ཅིག་ཤེས་ནས། ད་འདི་གི་དམ་ཐོང་དེ་ཨ་ནི་ཡར་འཇོག་ཐབས་ཀྱི་ཐབས་ཤེས་རབ་དང་རིམ་པ་ཅིག་བྱས་པ་རེད་བ། དེ་འཇོག་ཐབས་བྱས་ལས་དེ་ལ་དགག་པ་སྐྱེ་མེད་ངོ་ནས་མི་གཅིག་སླེབས་དགོས་ཀྱི་ཡོད་རེད། དེ་ཡང་ཕུགས་ཀྱི་བ་ལ་ཆབ་དཔལ་རིག་གསུམ་ཐོག་ཕན་འབྲས་ཡོང་མཁན་ཅིག་བཞག་དགོས་ཀྱི་ཡོད་རེད། དེ་སླེབས་དགོས་ཀྱི་ཡོད་རེད། འོ་དམིགས་ཡུལ་དེ་ལ་དགོངས་ནས་ཁྱེད་ཚོ་ཡག་ལས་ཟེར་ཡག་དེ་བསམ་པ་ཅིག་ང་རང་གི་སེམས་ནང་ལ་བརྒྱུད་ནས་འཁོར་གྱི་མི་འདུག་འོ་དེ་ལ་ནང་བཞིན་ད་ཟླ་བ་བཅུ་གྲངས་ཅིག་གི་ནང་ལ་ཆབ་དཔལ་རིག་གསུམ་གྱི་ཐོག་ལ་འོ་སྔར་མེད་གསར་སྒྲོག་རྩ་འགྲུབ་ཡར་རྒྱས་གོང་འཕེལ་གཏོང་ཡག་ལས་ཀྱི་གནད་ཅིག་མཐོང་མ་སོང་ཟེར། དེ་ལས་ལྡོག་སྟེ་ང་ཚོ་བོད་མི་རིགས་ཀྱི་རྩ་དོན་ཚང་མ་དེ་བློས་གཏོང་བཟོ་ནས་ད་རྩོད་ས་རྩ་བ་ཉིད་ནས་མེད་ལས་བཟོ་སོང་ཟེར། བོད་རྒྱ་མི་གི་ཆ་ཤས་རེད་ཟེར་ནས་ཐ་ན་ས་ཁྲ་ཡར་རོང་ལ་རྒྱག་པ་འདི་འདྲ་ཡོད་མ་རེད་ཟེར་ཡག་འདྲ་བོ། དེ་ནས་གང་ལྟར་ཨ་མདོ་དེ་བོད་པ་མ་རེད་ཟེར་ཡག་འདྲ་བོ། མངའ་རིས་བོད་པ་མ་རེད་ཟེར་ཡག་འདྲ་བོ། མདོར་བསྡུས་ནས་བཤད་ན། ཧོ། ས་ཁྲ་ནས་འགོ་བཙུགས་ལ་སྐྱེ་གི། དེ་ནས་ཆུང་ཆུང་། དོང་ནས་ཆུང་ལི་ཁ་ལ་ཕུར་ཆུང་ཕུར་ཁ་མ་ཟེར་ཡག་ཅིག་ཡོད་རེད། དེ་འདྲའི་བཟོ་སོང་། ཧོ་དེ་མ་ཚད་ལྷག་ལ་གྱུར་བའི་གི་ད་ང་ཚོ་ནུས་པ་གང་ཡོད་བཏང་ནས་མི་རབས་ལྷ་རབས་བྱས་ནས། ཨ་ནི་འཛམ་གླིང་གི་ཡུལ་གྲུ་མང་པོ་ཅིག་གི་བོད་དོན་རྒྱབ་སྐྱོར་པ་དང་། དེ་ནས་གང་ལྟར་མི་རབས་ལྷ་རབས་བྱས་ནས་ཐབས་ཤེས་སྣ་ཚོགས་བཏང་ནས། ཧོ། རྒྱ་མི་གི་ཇུས་གཏོགས་མེད་པའི་ཐོག་ལ། ཨ་ནི། ཧོ། གྲོས་ཆོད་ཡིག་ཆ་འཇོག་ཐུབ་པ་བྱུང་བ་དེ་ཚོ་ག་རྩིས་མེད་བཏང་ནས། ཨ་ནི་ད་ཁྱོད་རང་ཚོ་གི་ཐོབ་ཐང་ཡོད་རེད་ཟེར་ནས་རྩིས་སྤྲོད་བཟོ་ཚར་སོང་། ད་དེ་ཚོ་ཚང་མ་དངོས་གནས་ཀྱི་བློ་གཟུ་བོར་གནང་པ་ཟིན་ན་ང་ཚོ་ལ་གྱོང་གུད་དེ་ལས་ཆེ་ཡག་ཅིག་ག་རེ་བཟོ་ཡག་ཡོད་རེད་ད། རྩ་དོན་རྩོད་ས་མེད་ལས་བཟོ་ཚར་ར། དེ་ད་ག་པ་ག་མེད་དཀྱུས་མ་ཅིག་ཤེས་ཡག་རྒྱུ་མ་རེད། སྒྲིག་འཛུགས་དེ་འགོ་ཁྲིད་ཅིག་གིས་ཤེས་ཡག་རྒྱུ་ཅིག་ཡིན་དུས་བདག་པོ་བརྒྱབ་ན་རྒྱག་རེས་ཡོད་རྒྱུ་རེད་དེ། ཁོང་ཚོ་དེ་ཚོ་ལ་ཉན་དགོས་ཡག་ཆགས་ཀྱི་ཡོད་མ་རེད། ཧོ། ཕྱོགས་གང་ཐད་ནས་ད་དེའི་ཁ་ལ་རྩོད་འདེང་མེད་པ་ད། ཁྱོད་དྲུག་དངོས་གནས། ཨ་ནི། མར་ཁོམ་ཚེ་ཁོམ་ནས་དཔེ་ཆ་བཞག་ན། ཨ་ནི་འགུལ་སྐྱོད་རྒྱག་ཡག་མེད་ལ་ཞི་མི་གཅིག་མདུན་ལ་ཙི་ཙི་གཅིག་འགུལ་སྐྱོད་རྒྱག་ཡག་མེད་འཇོག་ཅིག་བྱས་ནས་ནི་གཏན་འཁོར་ཚར། གྲོགས་འགྲོ་ལུགས་ཀྱི་བསམ་ན་ཡོད་མ་རེད་ཁོ་ཙི་ཙི་དེ་ནི་དེ་ལ་ལྷག་དེ་ཡོད་རེད། དེ་ནང་བཞིན་མཐོང་ཆུང་བྱེད་ཡག་ཅིག་ཡོད་ཅོག་བཟོ་ཚར་དུས། ད་ཁོང་ཚོ་གཏན་འཁོར་ན་པེ་ཧ་གཅིག་གྲོང་བཅག་ཆོག་གི་ཡོད་རེད། དེ་འདྲའི་ཅིག་བཟོ་ཚར་རེད། ད་ཁོང་ཚོ་ཤེས་ཡོང་གི་འདུག་བ། སྤྱིར་བཏང་ནས་དེ་ཚོས་བཤད་ཡག་དེ་ཚོ་ཆབ་སྲིད་ཀྱི་སྐད་ཆ་ཡིན་ཡག་ཧ་གོ་ཡག་ཡོད་མ་རེད། གང་ལྟར་ད་ཁ་བྲལ་བ་དེ་ཚོ་གི་བཤད་ཡག་དེ་ཚོ་ལ་ཨ་ནི་བདག་པོ་རྒྱག་གི་མེད་ཟེར་ནས་དེ་རིང་ཁ་སང་བཤད་ཡོང་གི་འདུག་བ། དེ་བཤད་རྒྱུ་བཟོ་ཚར་རེད་ད། ཨོ་དེ་འདྲའི་བཞག་བསྡད་ན་ད་རུང་དེ་ལ་འཇིགས་འཇིགས་རབས་ལྷག་རབས་བྱས་ནས། ཨོ་གང་ལྟར་རྟ་མགོ་རྒྱག་གོང་ཁྱི་མགོ་རྒྱག་གོང་བྱེད་ཡག་གི་རྩིས་རྒྱག་བསྡད་རྒྱུ་དེ་ལ། བྱ་བྱེད་ཡོད་ཅོག་དེ་ལ་བྱ་བྱེད་མེད་ས་འཇོག་ཡག་དང་བྱ་བྱེད་མེད་ཅོག་དེ་ལ་ཡོད་ས་འཇོག་ཡག་བྱེད་ཅོག་དེ་ལ། ཨོ་དཀྱིལ་མ་ལ་དེ་རིགས་གྲ་ལ་ནམ་ཡང་བརྩི་ཐུབ་ཀྱི་མ་རེད། བརྩི་གི་མ་རེད། ཁྱེད་རང་ཚོ་གི་དེ་འདྲའི་ཅིག་དམིགས་ཡུལ་དེ་འདྲའི་ཅིག་བསྐྱངས་ན་མ་བསྐྱངས། ད། གལ་སྲིད་མེད་གོ་གལ་སྲིད་རྨོངས་པ་གལ་སྲིད་མེད་གོ་གལ་སྲིད་འཇའ་ཧོ་ཅིག་ཡིན་ན། ད། དེ་སྔ་ཡང་གཅིག་སོང་དེ་ར་ལ། སྣ་ཏོ་ཏུག་ཏོག་ཉིན། མ་མཐའ་སི་མ་མཐའ་སར་ལ་དོགས་པ་ཅིག་ང་ཚོའི་སེམས་ལ་སྐྱེ་གི་ཡོད་རེད་ཟེར། ཁྱེད་ཚོའི་བཤད་ཚིག་དེ་ལ། འོ་མགོ་འཁོར་གི་མ་རེད་ཟེར་དེ་ཞུ་རྒྱུ་ཡིན། དེ་ནས་ཁྱོད་རང་གི། འོ། ཁྱོད་ཀྱི་ཤིག་དཔེ་ཅོག་དེ། ཨ་ནི་མི་གཅིག་རེ་གཉིས་རེ་ག་རེ་འགོག་ཐུབ་ཐབས་བྱས་ཏེ་ད་ང་ལབ་ཅོག་དེ་དེ་མེད་ལབ་གི་འདུག་བ། འོ། ཁྱོད་དེ་མེད་ན། འདིའི་ནང་ལ། ནམ་ཉི་མ་ཕུད་ཀྱང་དུས་ཚོད་སྐར་མ་ལ། ཨ་ནི། ཕོང་ཚིག་སྐྱོན་ནི་མེད་ཀྱང་འདི་ནང་ཤིག་བསྡད་ཡག་དེ་དམིགས་ཡུལ་ག་རེ་ཡོད་ཟེར་དྲི་བ་ཅིག་ཡིན། འོ། ང་ལྟ་ན། ཁྱོད་དེ་འདྲའི་ཅིག་ཤིག་བསྡད་ཡག་དེ། དམིགས་ཡུལ་དེ་འདྲའི་ཅིག་མེད་པ་ཡིན་ན། ཁྱོད་ཨ་ན་ག་རེ་བྱས་ནས་བསྐྱལ་ཏེ་ཡོད་ཟེར། འོ། སློབ་གསོ་རྒྱག་གི་ཡོད་པས། གྲྭ་ཚང་འདི་ན་ཡོད་པའི་མི་ཐམས་ཅད་སློབ་གསོ་རྒྱག་གི་ཡོད་པས། གོ་བརྡ་སྤྲོད་དེ་ཡོད་པས། ག་རེ་བྱེད་དེ་ཡོད། སློབ་གསོ་རྒྱག་དེ་ཡོད་ན་ཁྱོད་འཕྲོར་སོང་བ་རེད། ཧ་ལམ་བྱས་ན་ཁྱོད་སློབ་གསོ་རྒྱག་དེ་ཡིན་མདོག་ཁ་པོ་རེད། ཁྱོད་PM་གཅིག་འདུག་ཟེར་ནས་ཅིག་ཞེ་པོ་ཅིག་འོ་ཐུགས་ལ་འཆར་ཡག་ཅིག་འདུག་བ། ཁྱོད་PM་མེད་གོ་ག་རེ་བྱས་ན་དེ་རིང་ཁ་སང་གི་དུས་ཀྱི་མི། འོ། བླ་མའི་གི་བཀའ་ལ་ཉན་མི་ཉན་ལས་དུས་ལ་སླེབས་ཀྱི་འདུག་རེད། ཕ་མའི་གི་ཁ་ལ་མ་ཉན་བསྡད་མཁན་རྐྱང་རྐྱང་ཆགས་བསྡད་ཡོད་རེད། དེ་འདྲའི་གི་ཕ་མ་དང་བླ་མ་གཉིས་ཀྱི་རྩ་ཆེ་ཡག་སི་ཁྱོད་ཡིན་བསམ་གི་ཡོད་ན་ཁྱོད་གནོད་པ་འཕྲོར་སོང་རེད་ཟེར་ཞུ་ཡག་ཡིན། ལགས་སོ།